Morning, good morning, welcome back to my channel. ད་ལྟ་ད་སང་དང་པོ་གཉིས་ཡོད་ཡག་པོ་འགྲོ་ཟེར་བ། ད་ལྟ་སྒྲོལ་མ་ཊི་བེཊ་རི་སོར་ཊི་ལ་བསྡད་དེ་ཡོད། ཨོ་ཁེ། ད་ལྟ་སྤུན་ཀྱག་ཚང་མ་ད་ལྟ་དེ་ལ་མགྲོན་ཁང་ལ་བསྡད་དེ་ཡོད་རོ། སློབ་གསོ་འདུག་གནམ་གཤིས་ཡོད། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཡོད། མེན་པར་ལི་ཡིན་ན་མིག་པ་དགའ་དེ་ཤ། ཨ་ནི་ངས་དང་པོ་མོན་སི་ཊར་ཅིག་བཏུང་བ་བྱེད་འདོད་རོ། འགོ་ཐུག་ག་ཅིག་བི་ཌི་ཡོ་དེ་རང་ཚོ་ལྟ་མེད་ན་པི་ལིས་གཟིགས་རོགས་གྱིས། ཨ་ནི་ད་ལྟ་ད་དེ་རིང་ཉི་མ་གཉིས་ཀ་ལས་ཀ་མང་པོ་ཞིག་ཡོད་རེད་ཡ། ཨ་ནི་འོ་དེ་ལ་སྤུན་ཀྱག་ཨ་མ་ག་ཅིག་སྤུན་ཀྱག་གང་ཚ་སླེབས་ཡོད་རེད། ད་ཝི་ལོག་ཡོད། ཕུལ་མ་སྟི་ཨེན་ཨེན་ཊར་ཊེན་མེན་ཊི་ཡོང་གི་རེད། རང་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ང་ད་ཕི་རེཤ་ཆགས་ཟེར་རོ། ད་སྤུན་ཀྱག་དེ་ཚོ་ཨ་ནི་ལམ་ཁ་འགྲོ་རོ། ལམ་ད་ལྟ་པཱ་ལགས་སྐད་བཏང་སོང་། མགྱོགས་པོ་ཤོག་ཁ་ལག་ཟ་ཤོག་ང་ཚོ་ལེཊ་ཆགས་འགྲོ་གི་འདུག་ཨོའི་ད་ལངས་ལངས་ཨོའི། ཅོ་ལོ་ཅོ་ལོ་ཅོ་ལོ་ཅོ་ལོ། ང་ཚོ་བུ་མོ་དང་ངག་དབང་ཚོགས་ཆུང་། ང་ཚོ་ཨ་སོའི་བུ་མོ་དེ། ཨོའི་ངག་དབང་ཚོགས་ཆུང་། ཡར་ལངས་ལངས་ད། ཨོ་ལོ་གསར་ལ་ང་ཚོ་གི་ད་ཨ་ཁུ་བསོད་ནམས་རྒྱ་མཚོ་གི་ད་སྤུན་ཀྱག་གང་ཚ་མཉམ་དུ་འཛོམས་བྱས་ང་ཚོ་དེ་ལ་པར་ཊི་བཏང་དགོས་རེད། ལོ་ལྟར་རེ་བཞིན་ཡོད། ད་ད་ལྟ་ང་ཚོ་ད་ལོ་བའི་པར་ཊི་བཏང་ཡས་རེད། སྤུན་ཀྱག་གང་ཚ་འཛོམས་ཡས་རེད། ད་དེ་ཚོ་ཀུ་ནི་ཡ་ནས་ཨ་ནི་ད་ཁ་ལག་བཟོ་མཁན་རོགས་པ་ཚོ་དེ་སླེབས་ཤག་རོ། ཨ་ནི་ང་ཚོ་ད་ཆང་ས་ལ་བའི་ཁོང་ཚོ་རོགས་པ་སླེབས་རེད་དེ། ཨ་ནི་དེ་ཁོང་ཚོ་དེ་པར་བཟོས་འདུག་ད་རྒྱ་གར་དེ་ཚོ་པར་ག་འདྲ་ཡག་པོ་བཟོས་ཡོད་འདུག་པུ་རི་དེ་ཚོ་སྒོར་སྒོར་དེ་ག་འདྲ་ཡག་པོ་བ་ལེ་བཟོས་ཐུབ་ཀྱི་འདུག་ཁོང་ཚོ་སྒོར་སྒོར་རེ་རེ་ཏག་ཏག་བཟོས་ཀྱི་འདུག་ཁོང་ཚོས་བ་རེ། ཁོང་ཚོ་ལ་ཁོང་ཚོ་གསུམ་ལག་པ་ལག་ཤེས་ཧང་སང་ཡག་པོ་རེད་ད། མི་ཉམ་ཆུང་ཡག་པོ་རེད་ཁོང་ཚོ། དེ་ད་ལྟ་སྒོ་ང་དང་པུ་རི་བཟོས་བསྡད་ཤག་ང་ཚོ་འཛོམས་ས་ཤག་ད་ལྟ་ང་གཅིག་སྟོན་དགོས་ར། ཚང་མ་བུ་མོ་དེ་ཚོ་སྤུ་གུ་དེ་ཚོ་ཆུང་བ་དེ་ཚོ་ལེཊ་སླེབས་སོང་། ཆེ་བ་དེ་ཚོ་ད་ལྟ་ས་དང་ཅན་སླེབས་ཚར་ཤག་དེ་སླེབས་དེ་དག་ཚང་མ་དེ་སུ་གི་སྤོ་སྤོ་གི། ད་མོ་ད་ལྟ་གཉིད་སངས་མེད་ཟེར། ད་གཉིད་སངས་སངས་མ་སོང་། ངས་ལངས་རོགས་ཡང་མུར་ཁ་རབ་ཆགས་བསྡད་ཟེར། ད་མ་རོགས་ཡང་། ཨོ་ཁེ། དེ་ད་ང་ཚོ་ཞོགས་ཇ་ག་རེ་འདུག་ལེ། དེ་པུ་རི་རེད་ཤག་ལེ། འོ་དེ་ས་ཕི་ག་ལ། དེ་བག་ལེབ། ཨོ་ཡ་སྒོ་ང་། སེ་བེ། དེ་སབ་ཇི། གཅིག་ལ་ད་མོ་མོ་བོ་ཇ། སུ་ལ། ཁྱོད་ཁ་སང་ཧང་གོ་དེ་ག་བ་བེད་དེ། ཁ་སང་ངས་བི་ཌི་ཡོ་བཟོས་འདི་ར། བྱ་ཆུ་སྒྲོལ་མ་གི་ཧང་གོ་སྐེ་ཅར་ཅིག་ཉོས་དང་། ཆུ་ཤུ་ན་བཏུམ་ནས་བཞག་ཤག་ཤེས་པས། ངས་ལན་དང་ག་དུས་ཁྱོད་ལ་ཚེ་བ་དང་པོ་ཁྱོད་ཡས་སོ། བྱང་ཆུབ་སྙིང་རྗེ་མོ་ཆགས་དང་ཡ། ནམ་མཁའ་རྒྱུན་དུ་ཡོད་ཡོད། དེ་ཡོད། ओ या, तो तुम दे कैमरामैन, वीडियोग्राफी, आपका नाम क्या है? भगत स्टूडियो। भगत स्टूडियो से आए हैं। अब मैरिज का वीडियो बनाने के लिए। अभी देखते हैं। ཨོ་ཚང་མ་ལོ་ལ། ད་ད་ལྟ་ང་ཚོ་ཆང་ས་ཚོགས་ས་ཞོར་ར་མེན་ཧོལ་དེར་སླེབས་དུས། ཨ་ནི་དངོས་གནས་ཧོལ་དཔེ་ཡག་པོ་བཟོས་ཤག་དེ་སྲིད་དོ་དེ། ཝའོ། རྐུབ་བཀྱག་ཚང་མ་འདུག་ད་འདི་ཧོལ་ཆེན་པོ་འདི་ནང་ལ་ད་མི་200་300་སླེབས་ཀྱི་རེད། ད་ད་ལྟ་དེ་གྲ་སྒྲིག་འགྲོ་བསྡད་ཤག་བྷ་རའིཌ་དང་གྷུ་རུམ། ཨ་ནི་པཱ་ལགས་དེ་གྲ་སྒྲིག་བྱེད་བསྡད་ཤག་ལེ། གློག་འདི་ཚོ་དཔེ་ཡག་པོ་འདུག་ཨོ་ཡ། ཧེ་ལོ་གའི་སི། ད་ལྟ་ང་པར་སལ་ཅིག་སྐྱེལ་ག་སླེབས་བསྡད་ཡོད་རོ། ཀེམ་བདུན་པ་ལ་ཡོད། ཡིན་ན་ཡང་ད་ང་ཀེམ་བདུན་པ་ཡོད། འདི་གམ་གྱི་མ་ཐོབ་བིལ་ཌིང་འགྲོ་ངས་སྔོན་མ་མཐོང་མ་མྱོང་འདུག་རོ། ཡིན་ན་ཡང་དེཊ་མིན་སི་ད་ལྟ་ད་རང་ཚོ་ཡར་རྒྱས་ད་དུ་བ་བོ་རེད། ལམ་ཁ་ཡག་ག་ཞིག་འདུག་ཨ་ནི་གཞིས་ཆགས་ཆགས་སྟངས་པའི་ག་འདྲ་སྙིང་རྗེ་མོ་ཆགས་ཤིག་ད་ལྟ་མེན་ཧའི་ཝེ་ཁ་ཐུག་རེད། ད་འདིར་མ་རང་ཚོ་སྲིད་ད་རོ། ཨ་ནི་འདི་གཡས་གཡོན་གང་ཚ་གཞིས་ཆགས་ཆགས་ས། ད་ང་པར་སལ་སྐྱེལ་ག་སླེབས། འདི་ཁང་པ་འདི་ན་སྐྱེལ་ག་འགྲོ། ཆོས་དབྱངས་སླེབས་བསྡད་ཡོད་ལེ། འདི་one and only། ཨོ་ཧོ། ད་ད་ལྟ་ཀུ་ནི་ཡ་ལ་པར་སལ་སྐྱེལ་ཚར་བ་ཡིན། ད་ཨ་སུ་པར་སལ་ཁྱེར་སླེབས་སོང་ཡ། རའི་པུར་ནས་འདི་ཀུ་ནི་ཡ་ཨ་ཅག་ཅིག་ལ་སྤྲད་རོགས་བྱས་སོང་། ད་ང་ཚོ་ད་ཀེམ་གཉིས་པ་ག་ཅིག་དེ་ལ་ཇ་འཐུང་ས་འཇོག་རེད། ཉི་མ་ང་ཚོ་ཀིར་ཀེཊ་མཉམ་རྩེ་ཡོད་ཡོ། ད་ང་མིང་ད་དྲན་པ་བརྗེད་ས་ཞིག་གོ། ཉི་མ་ང་ཚོ་ཡོད་ཀིར་ཀེཊ་མཉམ་རྩེ་ཡོད། ད་དེ་སམ་མོ་ས་ཟ་ག་དང་ཇ་འཐུང་ག་སླེབས་བསྡད་ཡོད། ད་དཔེ་ནེ་ཅུ་རལ་ལའིཕ་རེད། ད་ག་ནི་ཀེམ་གཉིས་པ་འདུག་ད་སོབ་སོབ་ད་ཀེམ་གཉིས་པ་སའིཌ་ད་ང་ཚོ། ང་ཚོ་གཞིས་ཆགས་སའིཌ་རེད་ན་ཡོད། དངོས་གནས་ཁོ་རང་མི་ཚེ་ལའིཕ་ཅིག་ཡོད་ར། དཔེ་ཁོ་རང་ཉི་མ་ག་འདྲས་ག་འདྲས་སྤྲོད་ཡོད། དངོས་གནས་ཁོ་རང་ཅིག་མི་ནིང་ཕུལ་འགྲོ་རྒྱུ་རེད་ད། གཞན་པ་རྒྱལ་ས་དོ་ཡོད་ན་ཉི་མ་ལམ་སང་རྫོགས་འགྲོ་ད། དེ་ལ་འདི་འདི་བྱིན་འདི་འདི་བྱིན་ན་ལས་ཀ་ཚང་མ་སྟོན་ཡ་ཡོད་རེད། ད་ཆང་ས་ལ་ཡོད་ད་རྒྱུ་མ་གྲ་སྒྲིག་བྱེད་བཞག་རེད་ལེ། རྒྱུ་མ་རང་ཚོར་སྟོན་དགོས་རོ། འདི་ལྟ་ད་དེ་རྒྱུ་མ་ད་ག་ད་ག་ཡོད་ད། རྒྱུ་མ་དེ་ད་ དེ། འདི་ང་ཚོ་གྲོགས་པོ་ཡི་ག་ཚོང་ཁང་ནས་ཨ་ཅག་ཅིག་ཡོད་རེད། འོ་འདི་རོགས་པ་བྱས་སོང་། ད་ཆང་ས་ཆང་ས་ལ་བའི་རྒྱུ་མ་ད་རྒྱུ་མ་ཡག་པོ་འདུག་ཡ། ང་ཚོ་མཚམས་མཚམས་གདོང་པ་དེ་ཚང་མ་ཏག་སྐྱོ་ཚེ་ཡང་བི་ཡར་བཏུང་དེ་སྐབས་སུ་རྒྱུ་མ་ཌྲའི་ཌྲའི་ཟ་ན་ཞིམ་པོ་འདུག་འོ་འདི་ཕྱིན་མི་སི་ཊར་ཨ་ཅག་ལ་མངགས་རྒྱུ་རེད། རྒྱུ་མ་ཡོད་ཞིམ་པོ་རེད་ད་ན་གི་ད། Hello guys, ད་ད་ལྟ་ང་ཁྱིམ་དྲུག་པ་སླེབས་བསྡད་ཡོད། ད་དེ་རིང་ཁ་ཟས་བཟོས་བསྡད་ཤག་ཨ་ནི་འོ་འདི་ཁ་ཟས་ཌི་ཛའིན་སྙིང་རྗེ་མོ་སྙིང་རྗེ་མོ་འདུག་འོ་བྱས་ནས་ད་ལོ་གསར་འགྲམ་སླེབས་དུས་སྐབས་སུ་ཁ་ཟས་ག་ཅིག་ཌི་ཛའིན་འདི་ཚོ་རང་ཚོ་ལ་སྟོན་དགོས་བསམ་སོང་། Guys, ད་བི་ཌིའོ་དེ་ག་རང་མཚམས་བཞག་ཡིན། རང་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་བ་ཡིན་ན་like, share and comment ཡིན་གཅིག་མིན་གཅིག་བྱེད་རོགས་གྱིས། And subscribe Robin James channel ལ། ཨ་ནི་next video འདི་home tour ཅིག་སྤྲད་དགོས་བསམ་སོང་། འདི་མིན་ན་ནི་ལོ་གསར་day one vlog ཆགས་ཀྱི་རེད། ཨ་ནི་རང་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས། འདི་ཟླ་བ་གང་ཟག་vlog སླེབས་ཀྱི་རེད། Thank you so much.